ཟླ་བ་འདིའི་ཕྱི་ཚེས་1་ནས་3་བར་ཉིན་གསུམ་གྱི་རིང་། སེར་བྱེས་མཁས་སྙན་གྲྭ་ཚང་གི་དེང་དུས་ཤེས་ཡོན་ལྷན་ཚོགས་ཀྱི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་ནང་པའི་སྡེ་ཁག་ཕན་ཚུན་དབར་ཐུགས་མཐུན་ཁྲིམས་གཙང་དང་འདུལ་བའི་ཉམས་བཞེས་དེ་མ་ཉམས་པར་རྒྱུན་འཛིན་ཡོང་རྒྱུ་དམིགས་ཏེ། སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་ལྟེ་གནས་ཁང་གི་ནང་དུ་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་བཞི་པ་གོ་སྒྲིག་གནང་བ་དེ་འདི་ཚེས་3་ཉིན་མཇུག་སྒྲིལ་གནང་སོང་ལ། ད་ལན་འདུལ་བའི་བགྲོ་གླེང་མཇུག་སྒྲིལ་མཛད་སྒོའི་ཐོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་གསུང་ཡ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། ནང་པའི་སྡེ་ཁག་ཕན་ཚུན་བར་འདུལ་བའི་སྐོར་བགྲོ་གླེང་གོ་སྒྲིག་ཞུས་ཐུབ་པར་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་དང་འབྲེལ་བའི་འདུལ་བའི་ཐོག་སློབ་གཉེར་གནང་སྟེ་ཕྱག་བཞེས་དེ་མ་ཉམས་པར་རྒྱུན་འཛིན་གནང་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་སོང་། ད་ང་རང་ཚོ་དངོས་སུ་ཉམས་ལེན་བྱེད་ཡ་དེ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། ཤེས་རབ་ཀྱི་བསླབ་པ་དང་ཏིང་ངེ་འཛིན་བསླབ་པ་ཟེར་ཡ་དེ་དངོས་སུ་ལམ་སང་ཁག་པོ་ཁ་ཐུག་ང་རང་ཚོ་ཡོང་ཡ་ཁག་པོ་ཞེ་དྲག་རེད། ད་དངོས་སུ་འདུལ་བའི་ཕྱག་ལེན་ཉམས་ལེན་བྱེད་ཡ་དེ་ང་རང་ཚོ་ཁ་ཐུག་ཁ་ཐུག་ལ་བྱེད་ཐུབ་ཡ་གི་ལས་ཀ་ཅིག་པའི་ཕྱག་ལས་གནང་ཡ་ཅིག་ཡིན་ཙང་། འདི་དཔེ་ཡག་པོ་ཅིག་བྱུང་སོང་ན། མ་ཉམས་པ་ཅིག་ཡག་པོ་ཅིག་བྱུང་སོང་ན། ཨ་ནི་ད་སློབ་སྦྱོང་གནང་ཡ་དེ་ཚོ་ཨ་ནི་ཞེ་དྲག་ཅིག་ཕན་ཐོགས་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཡིན་ཙང་འདིའི་ཐོག་ལ་ཨ་ནི་མདུན་ཕྱོགས་ཀྱི་ཐོག་ལ་བལྟས་ཚེ་མ་ཉམས་གོམ་པ་ཉམས་པ་སོར་ཆུད་ཡོང་ཡག་གི་ཐོག་ལ་ཚང་མ་གིས་ཐུགས་ཁུར་བཞེས་བཞེས་གནང་། དེ་མཚུངས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་སྒོ་མང་མཁན་ཟུར་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ཀྱིས་གསུངས་དོན་ལ། འདུལ་བ་དེ་ཡུལ་དུས་དང་བསྟུན་ནས་མི་འདྲ་བ་ཕྲན་བུ་ཙམ་ལས་དོན་དུ་མ་མཐུན་པ་ཆེན་པོ་དེ་འདྲ་མེད་དུས། འདི་ལྟ་བུ་བགྲོ་གླེང་གི་ཐོག་ནས་ཕན་ཚུན་གནས་སྟངས་མཁྱེན་རྟོགས་ཀྱི་དག་སྣང་སྦྱང་རྒྱུར་ཕན་ཐོགས་ཡོད་པ་སོགས་ཀྱི་དགོངས་ཚུལ་གསུངས་གནང་སོང་། ང་ཚོའི་སྡེ་པ་ཕན་ཚུན་གྱི་གནས་སྟངས་འདི་མཁྱེན་པའི་ཐོག་ནས་གཅིག་གཅིག་ལ་དག་སྣང་དང་དད་པ་དང་གཅིག་གཅིག་ལ་ཡིད་ཆེས། ང་ཚོ་གང་ག་ངོས་ནས་སངས་རྒྱས་གཅིག་གི་རྗེས་འཇུག་རེད་འདུག་ག་བསམ་པའི་གི་ཡིད་ཆེས་རྙེད་ཡ་དེ་དེ་རིང་ང་ཚོའི་གི་བགྲོ་གླེང་ཚོགས་ཡ་གི་དམིགས་ཡུལ་ཟེར་ན་མི་འདུག་དགོས་པ་ཟེར་ན་མི་འདུག་འདི་གཙོ་བོ་འདྲ་པོ་ཆགས་ཀྱི་ཡོད་རེད། དེ་བཞིན་ཡང་སེར་བྱེས་གྲྭ་ཚང་གི་དེང་དུས་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་དགེ་བཤེས་ལྷ་རམས་པ་ཐབས་མཁས་བློ་གྲོས་ལགས་ནས་བགྲོ་གླེང་དེ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་བརྒྱུད་རིམ་སོགས་ཀྱི་སྐོར་འགྲེལ་བརྗོད་གནང་བ་དང་འབྲེལ་གསུང་ཡ་ལ། ད་ནི་སྤྱི་བཏང་ཚོགས་ཞུགས་གནང་མཁན་གྱི་ཆ་ལ་ཡ། དེ་སྔོན་གྱི་ཚོགས་འདུ་མང་ཆེ་བ་ནང་ལོགས་ལ་ཡ་ཨ་ནི་གཙོ་བོ་དེ་ཤྲི་ལངྐ་དང་ཐའི་ལེན་ནས་ཕེབས་པའི་དགེ་འདུན་པ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྣམ་པ་ཚོས་མཁྱེན་གསལ་རེད། ཨ་ནི་འདས་པའི་དུས་ཡུན་ནང་ལོགས་ལ་ཡ་ཨ་ནི་ལྷག་པར་དུ་ཤྲི་ལངྐ་དེ་ཚོ་མཚོན་པ་ཡིན་ན་ཨ་ནི་ཅིག་ཉག་ཉོག་མང་པོ་ཅིག་གི་རྐྱེན་པས་ཨ་ནི་ཕེབས་ཡག་དེ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་གིན་བགྲོ་གླེང་སྐབས་དུ་ལ་དགོངས་ཚུལ་གསུངས་པ་གཞིར་བཟུང་བྱས་ནས་མ་འོངས་པ་ལ་ཏན་ཏན་ཨ་ནི་མང་ཙམ་ཕེབས་ཐུབ་ཡག་དེ་ག་ནང་བཞིན་ཨ་ནི་ཐའི་ལེན་རེད། ཝེ་ཏི་ནམ་རེད། དེ་ཚོ་ནས་ཕེབས་ཐུབ་ཡག་ད་ད་ནི་གསར་པ་ཅིག་ག་རེ་ཡོད་རེད་ཟེར་ན་ཧིན་རྡུ་ནི་ཤི་ཡ་དང་འབར་མ་ནས་མཉམ་ཞུགས་ཞུས་པ་དེ་ད་ནི་ཐེངས་དང་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་ནི་ཡང་ཅིག་ཁོ་དེ་འདྲ་ཅིག་ཆགས་འདུག་ད་ལན་དམ་ཆོས་འདུལ་བའི་བགྲོ་གླེང་གི་བརྗོད་གཞི་དེ་ནི་ལྷག་མ་13་དང་དེ་དང་འབྲེལ་བའི་དགོན་སྡེ་སོ་སོའི་ནང་ཕྱག་བཞེས་ཇི་ཡོད་སྐོར་བགྲོ་གླེང་གནང་ཡོད་པ་རེད་ལ། ལྷན་ཚོགས་འདིའི་ནང་ཨིན་ཌོ་ནེ་ཤི་ཡ་དང་འབར་མ། དེ་བཞིན་ཐའི་ལེན་དང་ཐའེ་ཝན། གཞན་ཡང་རྒྱ་གར་བཅས་ནས་བགྲོ་གླེང་ནང་ཚོགས་ཞུགས་ཀྱིས་གཏམ་བཤད་གནང་མཁན་བདུན་དང་། དེ་བཞིན་ཟུར་ཉན་པ་ཁག་ཅིག་དང་དེ་མིན་སེར་བྱེས་གྲྭ་ཚང་ནས་གསུམ་དང་། ཝཱ་ར་ཎ་སི་དང་སྦེལ་ཀོ་པེ་རྣམ་གྲོལ་གླིང་བཅས་ནས་གཏམ་བཤད་གནང་མཁན་རེ་རེ་ཚོགས་ཞུགས་གནང་འདུག་ལ། དེ་ཡང་གནས་བརྟན་སྡེ་པའི་ལུགས་ཀྱི་འདུལ་བའི་ཕྱག་དེབ་བོད་སྐད་ནང་ཕབ་བསྒྱུར་གནང་མཁན་སེར་བྱེས་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་ངག་དབང་བསྟན་པ་ལགས་ནས། ད་ལན་འདུལ་བའི་བགྲོ་གླེང་གི་ནང་ཚོགས་ཞུགས་གནང་བའི་ཉམས་མྱོང་གསུང་ཡ་ལ། ད་འདི་འདྲ་ཅིག་རེད། ང་ཚོ་ཆོས་བརྒྱུད་ཕན་ཚུན་འདུལ་བའི་གི་ཉམས་ཞིབ་དང་བགྲོ་གླེང་དེ་འདྲ་མེད་པ་ཡིན་ན། ད་དཔེ་གཅིག་གཅིག་གི་ཐག་རིང་པོ་འདྲ་བོ་ཅིག་མཐོང་བསྡད་ཡ་ཅིག་ད་ང་ཚོ་རྦད་དེ་ཆོས་ལུགས་ལོགས་ཀ་འདྲ་བོ་ཅིག་མཐོང་བསྡད་ཡ་འདྲ་བོ་ཅིག་བགྲོ་གླེང་ཞིབ་ཚགས་བྱས་པ་ན་གཅིག་པ་གཅིག་རྐྱང་སླེབས་ཡོད། དེ་ནང་བཞིན་ང་ཚོ་ད་ལྟ་དེ་འབྲེལ་བ་ཞེ་དྲག་མེད་དེ་ཀྱོག་ཅིག་དེ་འདྲའི་གི་ཨ་ནི་གནས་བརྟན་སྡེ་པ་ཟེར་ཡ་འདྲ་བོ་འདྲ་དང་ཐེ་ར་ཝ་ཟེར་ཡ་འདྲ་བོ་མ་ཧཱ་ཡ་ན་ཟེར་ཡ་འདྲ་བོ་ད་དེ་འདྲའི་གི་དྷརྨ་གུཔྟ་ཟེར་ཡ་འདྲ་བོ་འདིའི་གི་རིགས་དེ་ཁག་ཁག་ཡོང་བསྡད་དུས་བགྲོ་གླེང་ཅིག་བྱས་པ་ཡིན་ན། དེ་ནང་བཞིན་ང་ཚོ་བབས་ས་གཅིག་ལ་བབས་ཡོད་བ། ཕན་ཚུན་སེམས་མཉམ་དུ་ཡོང་བ། ཨ་ནི་དེ་ལ་བརྟེན་ནས་ད་ཀྱི་འགྲོ་བ་མི་རིགས་ཨ་ནི་གང་ག་བདེ་སྐྱིད་བསྐྲུན་ཡོད་བ། དེ་བཞིན་ཡང་ཨིན་ཌོ་ནེ་ཤི་ཡ་ནས་ཡིན་པ་ཨིན་ཌོ་ནེ་ཤི་ཡ་ནང་ཆོས་མཐོ་སློབ་ཚོགས་པའི་གཙོ་འཛིན་འབུམ་རམས་པ་འདུལ་བ་འཛིན་པ་བོ་དྷི་ཨོ་ཏོ་མཆོག་གིས་གསུང་ཡ་ལ། We have many methods or many method or tradition that we can call Buddhayana. Buddhayana is the path of the Buddha. So even we have our own method, our own tradition. ཁོང་གིས་གསུང་ཡ་ལ་གཞི་རྩའི་དགེ་བཙུན་གྱི་བསྲུང་བྱའི་ཁྲིམས་ལ་ནང་པའི་སྡེ་ཁག་ཕན་ཚུན་བར་ཁྱད་པར་དེ་ཙམ་མེད་ན་ཡང་ཕྲན་བུ་ཡོད་པ་དེ་ནི་ལམ་མི་འདྲ་བ་ལྟ་བུ་ལས་མཐར་ཐུག་གི་བསྒྲུབ་བྱ་སངས་རྒྱས་ཀྱི་གོ་འཕང་དེ་ནི་གཅིག་ཡིན་དུས་བགྲོ་གླེང་འདི་ལྟ་བུ་བརྒྱུད་སྡེ་པ་ཕན་ཚུན་བར་ཕྱག་བཞེས་རྣམས་ཤེས་རྟོགས་ཡོང་རྒྱུ་དང་ཕན་ཚུན་བློ་ཐག་ཉེ་པོ་ཡོང་རྒྱུར་ཕན་ཐོགས་ཡོད་པའི་འགྲེལ་བརྗོད་གནང་བྱུང་། གཞི་རྩའི་སེར་བྱེས་གྲྭ་ཚང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་ཐོག་མར་ཕྱི་ལོ་2014་ལོར་འདུལ་བའི་བགྲོ་གླེང་གོ་སྒྲིག་ཞུ་རྒྱུ་དབུ་འཛུགས་གནང་བ་ནས་བཟུང་སྟེ་ལོ་གཉིས་རེའི་མཚམས་སུ་གོ་སྒྲིག་གནང་གི་ཡོད་ན་ཡང་། བར་སྐབས་ནད་ཡམས་ཀྱི་རྐྱེན་པས་ཚོགས་ཐུབ་མེད་པ་རེད་འདུག་ལ། ད་ལན་གྱི་བགྲོ་གླེང་དེ་ནི་ངོ་དེབ་བརྒྱུད་ཐད་གཏོང་གནང་བ་མ་ཟད། ད་དུང་ཚོགས་ཞུགས་པ་རྣམས་ལ་རླུང་འཕྲིན་བརྒྱུད་རྒྱ་སྐད་དང་དབྱིན་སྐད། དེ་བཞིན་བོད་སྐད་བཅས་ཀྱི་ནང་ཐད་སྒྱུར་གནང་ཡོད་པ་རེད་ལ། མ་འོངས་པར་ཕྱི་ལོ་2024་ལོའི་སྤྱི་ཟླ་12པའི་ནང་། རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་ལྔ་པ་དེ་གནས་མཆོག་རྡོ་རྗེ་གདན་དུ་ཚོགས་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།